ཡང་ཐོན་པ་བྱེད་དགོས་རེད་ཟེར་ན་སློབ་གཉེར་རྒྱལ་ས་གཡུལ་བྱས་ནས་བཤེས་གཉེན་བསྟེན་ཚུལ་ལ་མྱོང་བ་བཏོན། ད་ནང་བཞིན་བྱས་ནས་ལམ་རིམ་སྒོམ་རྒྱག་ག་འགྲོ་ཡ་དེ་འདྲ་དགོས་ཡོད་མ་རེད། སོ་སོས་སློབ་གཉེར་རྒྱག་གིན་རྒྱག་གིན་བྱས་ནས་སློབ་གཉེར་རྒྱག་པ་དང་མཉམ་དུ་བྱས་ཀྱིན་རྟོགས་པ་སྐྱེ་གི་རེད་བ། ང་ཚོ་གྲུབ་ཐོབ་ཐར་པའི་རྒྱལ་མཚན་ཟེར་མཁན་དེ་ཨ་མ་སློབ་གཉེར་རྒྱག་གིན་རྒྱག་གིན་བྱས་ལས་རྟོགས་པ་སྐྱེ་བ་རེད་བ། གྲུབ་ཐོབ་ཐར་པའི་རྒྱལ་མཚན་ཟེར་མཁན་དེ་མི་ཚོ་གླང་མགོ་ཟེར་གོ་རེད། ལྐུགས་པ་ཟེར་གོ་རེད། གླང་མགོ་ཟེར་གོ་རེད། ཨེ་ཀ་མི་ཤེས་མཁན་གྱི་མི་གདོང་ངན་པ་ཅིག་ཡོད་རེད། ཤ་དེ་དེ་འདྲ་ཅིག་འདུག་ང་ཚོ་ཨ་མ་སེ་ར་ནས་ཡོད་རེད་བ། ཤ་ནག་པོ་ནང་བཞིན་མགོ་ཅིག་མ་གཏོགས་སྒལ་སྒོ་ཆུ་ནས་མེད་མཁན། ཨ་ནི་མེ་བཏང་ནས་ད་དུ་བ་གོང་མ་ནང་ལ་ཡར་སྦྱངས་ནས་ཆུ་ལོག་མར་དོན་དགོས་ཡ་དེ་འདྲ་ཅིག་ཡོད་ཡིན། ས་གྲུབ་ཐོབ་ཐར་པའི་རྒྱལ་མཚན་དེ་འདྲ་ཅིག་ལ་ཡོད་མ་རེད། ཡིན་ན་ཡང་སློབ་གཉེར་རྒྱག་ཆོས་ར་ཁྱོན་ནས་འཆད་བཅུག་གོ་མ་རེད། དགོང་དག་ཀུ་རེ་འཆད་བཅུག་གོ་མ་རེད། ཆོས་ར་ཁྱོན་ནས་མཇལ་མ་མྱོང་ར་ཅིག་དཔེ་ཆ་ག་གེ་ཤེས་གོ་མ་རེད། འཛིན་གྲྭ་གཅིག་པ་གོང་མ་མཐོང་ཆུང་བྱེད་གོ་རེད། ཁོ་ལ་མཐོང་ཆུང་བྱས་ནས་ལྐུགས་པ་ཟེར་གོ་རེད། ག་གེ་ཤེས་གོ་མ་རེད། ཡིན་ནའི་ཁོ་རྟོགས་པ་ཉིན་རེ་ཉིན་རེ་མ་བསྡད་ཅིག་སློབ་གཉེར་རྒྱག་གིན་རྒྱག་གིན་རྟོགས་པ་མཐོ་རུ་མཐོ་རུ་འགྲོ་བྱས་ནས་ཨ་ནི་རྟགས་མཚན་གཞན་དང་མི་འདྲ་དེ་འདྲ་མང་པོ་ཐོན་པ་རེད་བ། རྟགས་མཚན་མང་པོ་ཅིག་ཐོན། ཨ་ནི་མ་འོངས་པ་ན་ཨ་ནི་དགེ་བཤེས་མཚན་རྟགས་གྲོལ་ཚར་ཏེ་ཞྭ་གྲལ་ལ་ཕེབས་བྱས་ནས་མི་མེད་པའི་ལུང་སྟོང་། ཨ་ནི་མེད་ཀྱི་མཚན་ནག་པོ་མི་མགོ་ཉི་མའི་སྐོར་ཡང་འགྲོ་མ་ཐུབ་མཁན་དེ་འདྲ་ནང་ལ་ཨ་ནི་ཟླ་བ་ནས་ཟླ་བ་དུ་ཟེར་དེའི་བྱས་ནས་སྒོམ་རྒྱག་བྱས་ནས་ཟུང་འཇུག་གི་གོ་འཕང་སྒྲུབ་ནས་ད་རེས་ཟུང་འཇུག་སྒྲུབ་ཕུག་ཟེར་མཁན། གྲུབ་ཆེན་ཐར་པའི་རྒྱལ་མཚན་ཟུང་འཇུག་སྒྲུབ་ཕུག་ཟེར་མཁན་དངོས་སུ་ད་རེས་མཇལ་གྱི་ཡོད་རེད། ཟུང་འཇུག་སྒྲུབ་ཕུག་ཟེར། ཟུང་འཇུག་གི་སྐུ་བརྙེས་ཡོད་རེད། རྒྱ་ལྷ་ཐོ་ཟེར་མཁན་དེ་ནང་ལ་ཟུང་འཇུག་སྒྲུབ་ཕུག་ཟེར་མཁན་ཡོད་རེད། དེ་གྲུབ་ཐོབ་ཐར་པའི་རྒྱལ་མཚན་གྱི་ཟུང་འཇུག་གི་གོ་འཕང་བརྙེས་ས་དེ་རེད། དེ་ང་རང་ཚོ་གྲྭ་ཚང་དེ་ནས་བྱུང་བ་རེད། ཨ་རག་ཁང་ཚན་ནས་བྱུང་བ་རེད། དེ་ཡིན་ནོ། རྗེས་མ་དེ་ཁོ་ཨ་ནི་སྐད་གྲགས་ཆེན་པོ་ཞིག་བྱུང་ཚར་ཡིན་ཙང་ཁོ་རང་གི་ཁང་པ་དེ་བཟོ་བཅོས་བྱས་བྱས་ནས་ཨ་ནི་ལྷ་ཁང་བཟོས་པ་རེད་བ། ལྷ་ཁང་བཟོས་ནས་ད་རེས་མཆོད་མཇལ་གཏོང་ས་བཟོས། གྲུབ་ཐོབ་ཀྱི་སྐུ་ཅིག་བཞེངས། དེ་བྱས་མ་ཐག་ཨ་མ་ཁོ་རང་གི་ཤ་རེད། ཤ་དེ་ང་རང་ཚོའི་ཤ་ལས་ཞེ་དྲག་སྐྱོ་བོ་རེད། མེ་བཏང་དུས་ཁོ་ཡི་དུ་བ་འགྲོ་ས་ཁྱོན་ནས་མེད་མཁན་དེ་འདྲའི་ཤ་བྱས་པ་རེད། དུར་ཁྲོད་ཁ་བདེ་མཁན་དེ་འདྲ་ཞིག་ཤ་བྱས་པ་རེད། དེ་འདྲ་བྱས་བྱས་ནས་ཨ་ནི་ད་ལྟ་ཨ་ནི་འགྲོ་བ་ལྷ་དང་བཅས་པའི་ཚང་མ་ཐམས་ཅད་ཀྱི་སྐྱབས་གནས་ཡང་དག་ཅིག་ལ་འགྱུར་གྱི་འདུག་བ། མི་གྲལ་ནས་སྤོས་པ་ཡིན་ན་ཡང་ཨ་ནི་ཁྱི་གྲལ་ནས་རྙེད་ནས་ལྷ་གྲལ་ཐོབ་པ་ཞིག་བྱུང་བ་རེད་བ། ངོ་མ་གི་ལྷ་གྲལ་དེ་དེ་ལྷ་ལས་ཆགས་པ་རེད། ང་རང་ཚོ་ཡིན་ན་ཡང་ད་ལྟ་ཨ་ནི་དེ་དང་དེ་ཞེས་བྱ་བ་གི་གཟུགས་ཀྱི་ཡིན་ན་སོ་སོ་རང་ལ་དབང་ཆ་ཡོད་པ་ཞིག་དང་སོ་སོ་རང་ལ་ལག་པ་ཡིན་ན་ལ་ཡོད་དེ་གི།